རླུང་རྣམ་ཤེས་ལ་ཐིམ་ཚར་དུས་དེ་ནས་ཕྱི་ལོགས་ཀྱི་ཌོག་ཊར་ཡིན་ན་ད་མི་འདི་ཤི་སོང་ཟེར་ད་ཐག་བཅད་ཡོད་པ་ད། ད་ནང་པའི་ཆོས་ནས་བཤད་ན་ད་ལྟ་ཤི་ཡོད་མ་རེད། ག་རེ་བྱས་ནས་ཟེར་ན། ད་ལྟ་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ། འོད་གསལ་བཞི་འདི་ད་ལྟ་འགྲོ་རྒྱུ་བསྡད་ཡོད་རེད། ད་སྣང་བ་དཀར་ལམ་པ་ཤར་ཡ་དེ་ག་འདྲ་རེད་ཟེར་ན་འདི། བྱང་སེམས་ཐུར་བབས་དཀར་ལམ་ཤར་བ་དང་ཟེར་ད། ང་རང་ཚོ་གི་ཅིག་གི་ཕ་ལས་བྱུང་བའི་ཁམས་དཀར་པོ། ཨ་ནི་སོ་སོའི་གཟུགས་པོ་ནང་ལ་སླེབས་ཡོང་དུས་བསྡད་ས་གཙོ་བོ་དེ་མགོ་ལ་བསྡད་ཀྱི་ཡོད་རེད། མགོ་ཀླད་པ་ཁ་ཐུག་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཀླད་པ་ཁ་ཐུག་ལ་བསྡད་བསྡད་པ་དེ་ལ་ཨ་ནི་ཐིག་ལེ་དཀར་པོ་ལབ་ཀྱི་ཡོད་ཙང་བྱང་སེམས་དཀར་པོ་ཟེར་མིང་འདི་བཏགས། དེ་འདྲའི་གི་བྱང་སེམས་དཀར་པོ་དེ་འདི་ནས་མར་ཟག་ནས་མར་ག་ས་ག་ས་རྩ་དབུ་མ་ནས་མར་འགྲོ་ནས་སྙིང་ག་ཁ་ཐུག་སླེབས་ཡོང་དུས། ཨ་ནི་སྙིང་གའི་ཁ་ཐུག་ལ་སླེབས་ཡོང་དུས་ཨ་ནི་ཡིད་ཀྱི་ཤེས་པ་ལ་ཡ་སྣང་བ་དཀར་ཆ་མེད་ཅིག་ཤར་གྱི་ཡོད་རེད། དེ་འདྲ་ཡིན་ཙང་བྱང་སེམས་ཐུར་བབས་དཀར་ལམ་ཤར་བ་དང་། རཀྟ་ཟེར་ཡ་དེ་མ་ལས་བྱུང་བའི་ཁྲག་དམར་པོ་དེ་རེད། དེ་ལ་ཐིག་ལེ་དམར་པོ་ཡང་ཟེར་གྱི་རེད། རཀྟ་དམར་པོ་ཡང་ཟེར་གྱི་རེད། ཁྲག་དེ་རེད། དེ་ནམ་རྒྱུན་ལྟེ་བ་ཁ་ཐུག་ཡོད་རེད། ང་རང་ཚོ་གི་ལྟེ་བ་ལ་བསྡད་ཀྱི་ཡོད་རེད། ལྟེ་བ་ནས་ཡར་ཡར་ཡར་ཕྱིན་ནས་ཡང་སྙིང་ག་ཁ་ཐུག་ཏུ་སླེབས་ཡོང་དུས་དམར་ལྷམ་མེ་ཅིག་ཤར་གྱི་ཡོད་རེད། དེ་ཡིན་ཙང་རཀྟ་གྱེན་ལོག་དམར་ལམ་ཤར་བ་དང་། དབུ་མ་གྱེན་ཐོན་ནག་ལམ་ཚུད་པའི་ཚེ། ད་སྙིང་ཁོ་མིག་ཡར་ནས་མར་དཀར་པོ་བསྡད་ཅིག་ཡོང་། མར་ནས་ཡར་དམར་པོ་དེ་བསྡད་ཡོང་། དེ་ནས་གང་འཚམ་གཞུག་གུ་དེ་ཁོ་མིག་ལྗིད་པོ་ཐེབས་ནས་འདུག་སེ་ཕར་འགྲོ་དུས་ཡང་ནག་ཚུབ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དབུ་མ་གྱེན་ཐོན་ནག་ལམ་ཚུད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ཟེར་དེ་རེད་ད། ཅིག་འགྲིག་སོང་ང་། ད་དེ་འདྲའི་གི་ཐོག་ནས་རང་བཞིན་བརྒྱད་ཅུའི་རྟོག་པ་རིམ་གྱིས་འགག་ད་དེ་རེད་ད། ང་རང་ཚོ་ལ་རྣམ་རྟོག་ཡོད་ཚད་ཚང་མ། རྣམ་རྟོག་བཞོན་པར་གྱུར་པའི་རླུང་ཚང་མ་དབུ་མའི་མདུད་འདི་གི་ནང་ལ་ཐིམ་ཚར་དུས་དེ་ནི་རྣམ་རྟོག་ཚང་མ་ཡང་འགག་འགྲོ། དེ་འགག་འགྲོ་བ་ཡིན་པ་ཡིན་ཙང་ཨ་ནི་གཞི་ནས་འོད་གསལ་ཟེར་མཁན། ཅིག་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ཁམས་བདེ་བར་གཤེགས་པའི་སྙིང་པོ་འོད་གསལ་ཟེར་མཁན་དེ་ཨ་ནི་ཤར་ཡོང་གི་རེད། དེ་འདྲའི་གི་འོད་གསལ་དེ་ལ་མིང་ག་རེ་བཏགས་ཡོད་རེད་ལབ་ན་ཕྱག་རྒྱ་ཆེན་པོ་ལབ་རེད། ཕྱག་རྒྱ་ཆེན་པོ་ལ་གཞིའི་ཕྱག་རྒྱ། ལམ་གྱི་ཕྱག་རྒྱ། འབྲས་བུའི་ཕྱག་རྒྱ་ཡོད། ད་ལྟ་འདི་མི་ཚང་མ་ལ་འགྲོ་བ་སེམས་ཅན་འགྲོ་བ་མི་ཚང་མ་ཤི་དུས་ཡོང་ཡས་དེ་ཡིན་ཙང་གཞིའི་ཕྱག་རྒྱ་ཆེན་པོ་རེད། འོ་ད་དེ་འདྲའི་གི་གཞིའི་ཕྱག་རྒྱ་ཆེན་པོ་འདི་ཡར་ཤར་ཡོང་གི་ཡོད་རེད། ད་མངོན་དུ་གྱུར་དེ་ཡིན་ཙང་འོད་གསལ་རང་བཞིན་ཕྱག་རྒྱ་ཆེན་པོའི་ངང་། བཅོས་མེད་རང་གི་རྒྱུད་ལ་ཤར་བའི་ཚེ། ད་འདི་མ་བཅོས་པ་རེད་བ། ནམ་རྒྱུན་སྒོམ་དེ་ཕྱག་རྒྱ་ཆེན་པོ་དེ་བཅོས་ནས་སྒོམ་དགོས་ཡོད་རེད། བསྐྱེད་རིམ་སྐབས་ལ། ད་ལྟ་འདི་རྦད་ཁོ་རང་དངོས་གནས་ཕྱག་རྒྱ་ཆེན་པོ་གང་ཡོད་པ་ད་ག་རང་ཤར་ཡོང་གི་ཡོད་རེད། དེ་དུས་སྟོང་པ་ཉིད་མངོན་སུམ་དུ་རྟོགས་ཡོད་མ་རེད་དེ། སྟོང་པ་ཉིད་མངོན་སུམ་དུ་རྟོགས་པ་ལྟ་བུའི་ཡུལ་སྣང་ཅན་ཟེར་ནས་གསུང་གི་ཡོད་རེད། རྒྱན་ལྡན་གྱི་མཁས་པ་ཚོ་རེད་བ། འོད་གསལ་བཅོས་མེད་རང་གི་རྒྱུད་ལ་ཤར་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར། ད་འོད་གསལ་འཆར་ཡ་དེ་འགྲིག་སོང་བ། རེད་སོང་བ། ད་འདི་འདྲ་ཅིག་གི་ཐོག་ནས་འོད་གསལ་དེ་མར་ཅིག་འཆར། དེ་རེད། བླ་མ་ཡིན་ན་འདི་ཁ་ཐུག་ཐུགས་དམ་ལ་བཞུགས་ཀྱི་རེད། ད་བླ་མ་མ་ཡིན་པ། བླ་མ་ཡིན་ན་ཟེར་དགོས་མ་རེད། ད་ཡིན་གཅིག་མིན་གཅིག་སྤྲུལ་སྐུ་མིན་དགོས་མ་རེད། ད་རྒྱུན་དུ་ཉམས་ལེན། འོད་གསལ་གྱི་ཉམས་ལེན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ན་ཡང་འདྲ། རིག་པ་ཀུན་ཏུ་བཟང་པོ་ཟེར་ན་ཡང་འདྲ། ད་དེ་འདྲས་ཀྱི་པའི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པ་རང་རང་གི་དེ་ནས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་འབྲེལ་བའི་གི་ཉམས་ལེན་ཡག་པོ་ཡོད་ན་དེ་དུས་ཐུགས་དམ་བཞུགས་ཀྱི་རེད། ད་དེ་འདྲས་ཀྱི་ཉམས་ལེན་མེད་པ་ཡིན་ན་ཨ་ནི་ཁྱུག་ཙམ་ཅིག་བསྡད་བསྡད་ནས་ལམ་སང་འོད་གསལ་གྱི་བཞོན་པར་གྱུར་པའི་རླུང་འདི་གཡོ་ཡོང་དུས་དེ་ནས་འོད་གསལ་ལས་ཡར་ལངས་ནས་ཡང་ལུགས་ལྡོག་གི་ཚུལ་དུ་ཡང་ཡར་འགྲོ་གི་རེད། ད་ད་གིན་མར་སླེབས་སོང་ཨ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ལ་ཐིམ། ཉེར་ཐོབ་འོད་གསལ་ལ། ད་ཡོད་མ་རེད། འོད་གསལ་ནས་ནག་ལམ་ལ་ཡར་ཕྱིན། ནག་ལམ་ནས་ཡར་མཆེད་པ་ལ་ཕྱིན། མཆེད་པ་ནས་ཡར་དཀར་པོ་ལ་ཡར་འགྲོ་ནས་ད་ནི་རྣམ་རྟོག་སྐྱེ་འགྲོ་གི་རེད་ཡང་། འོ་ད་དེ་ནས་འདུག་སེ་བྱས་ནས། འཕགས་མཆོག་སྤྱན་རས་གཟིགས་བྱས། ད་གལ་ཏེ་འདི་ཁ་ཐུག་དེ་ལ་ཡ། ཐུགས་དམ་ལས་ཡ་བཞེངས་ཚར། ཨ་ནི་ད། རོ་ལ་མ་སོང་ན་རོ་འདི་འཁྱེར་དགོས་ཡ་གི་དུས་ཚོད་ཅིག་ཤར་ཡོང་དུས་ཨ་ནི་སྔོན་ལ་ཡ་ད་དེ་ལ། ཅིག་རྩ་བའི་བླ་མ་ཕེབས་ནས་དབང་བསྐུར་ཡ་ལ་སོགས་པ་འོ་ད་དེ་འདྲས་བྱེད་ཡ་ཅིག་ཡོང་གི་ཡོད་ཙང་། རྩ་བའི་བླ་མས་དབང་བསྐུར་ཁྲུས་ཆོག་བྱས། ཉེ་འབྲེལ་ཚོགས་ནས་རོ་ལ་བཟའ་བཏུང་སྟེར། མིང་ནས་འབོད་ཅིང་བྲང་ལག་འཐབ་པའི་ཚེ། ད་དེ་ནས་གྲོངས་སོང་ཟེར། ད་རོ་དེ་འཁྱེར་ཡའི་དུས་ཚོད་སླེབས་དུས་སེམས་པ་ཞེ་པོ་སྐྱོ་ནས་དེ་ནས་མར་ལག་པ་བྲང་ཁ་ལ་བཏབ་པའི་འདི་ཡོང་གོ་ད། ད་སྤྱིར་བཏང་ང་རང་ཚོ་ ཨ་ནི་གྲོངས་ཚར་བའི་གཞུག་གུ་ལ་ང་རང་ཚོ་ནང་པ་དང་ལྷག་པར་དུ་ད་བོད་དང་ཧི་མ་ལ་ཡ་དེ་ཚོ་ནང་ལ་ཨ་ནི་ཅིག་གི་གསང་སྔགས་ཀྱི་ཆོས་དར་ཡོད་ཙང་། ཨ་ནི་མི་ཤི་ཚར་བའི་གཞུག་གུ་ལ་ཡ་ཐུབ་པ་ཡིན་ན། ཨ་ནི་བླ་མ་འདི་འདྲས་ཞུས་ནས་མི་གྲོངས་འགྲོ་མཁན་དེ་ལ་དབང་བསྐུར་ཁྲུས་ཆོག་བྱེད་ཀྱི་ཡོད་རེད་བ། གལ་ཏེ་དབང་བསྐུར་བྱེད་མ་ཐུབ་པ་ཡིན་ན་ཡང་མ་མཐའ་ཡིན་པའི་མི་གྲོངས་རྣམ་ཤེས་ཕྱི་ལོགས་ལ་ཐོན་ཚར་དུས། ཕྱི་དབུགས་ཆད་ནང་དབུགས་ཆད་རྣམ་ཤེས་ཕྱི་ལ་ཐོན་ཚར་དུས། ཨ་ནི་ད་ཉི་མ་གསུམ་དང་ཕྱེད་ཀ་བཞག་དེ་ནས་ཕ་གི་དུར་ཁྲོད་ལ་ཡང་འཁྱེར་འགྲོ་ཡོང་དུས་མ་འཁྱེར་གོང་ལ་ཨ་ནི་གཟུགས་པོ་དེ་ཚོ་འཁྲུད། ཨ་ནི་རས་དཀར་པོ་གིས་ཨ་ནི་ཕར་གཟུགས་པོ་འཁྲུད། ཨ་ནི་གུར་གུམ་གྱིས་གཟུགས་པོ་བཀྲུས་གཙང་རི་རི་བཟོས། ཨ་ནི་རས་དཀར་པོ་གིས་གཟུགས་པོ་དེ་བསྡམས། ཨ་ནི་འདི་སྒང་དེ་ག་རེ་བྱེད་ཀྱི་ན་ཅིག་བྱས་ནས། འགའ་ཤས་ནི་གྲོངས་དུས་ཙམ་པ་འདུག་གྲོངས་ཡོད་ན་ད་ག་རང་གཟུགས་པོ་བཀྲུས་གཙང་མ་ཞིག་འདུག་བྱེད་ཀྱི་རེད། འགའ་ཤས་ཡང་གྲོངས་ཅིག་གི་ཤི་ནས་ཤི་ཚར་ལ་ཤི་ཚར་ནས་དགའ་རོགས་བྱས་ནས་གཟུགས་པོ་མཁྲེགས་པོ་ཆགས་འགྲོ་འདུག་བ། བྱས་ཙང་གཟུགས་པོ་མཁྲེགས་པོ་མ་ཆགས་གོང་ནས་དེ་ནས་རྐང་ལག་དེ་ཚོ་ཡི་རྡོ་རྗེ་སྐྱིལ་ཀྲུང་བཟོ་གི་ན་རྡོ་རྗེ་སྐྱིལ་ཀྲུང་བཟོས། ཡང་སེང་གེ་ཉལ་སྟབས་རང་ལ་བཞག་གི་ཡིན་པ་ཡིན་ན་ཨ་ནི་རྐང་ལག་ཚོ་མར་བཀྱགས་ཏེ་སེང་གེ་ཉལ་སྟབས་བྱས་ནས་ཨ་ནི་འདུག་བྱས་ནས་ཨ་ནི་རས་བཏུམས་ནས་འཁྱེར་འགྲོ་གི་རེད། ད་གང་ལྟར་རིགས་གཉིས་འདུག་བ། ཕ་གི་བར་དོ་ཐོས་གྲོལ་རང་ལ་བྱས་ན་དང་པོ་འོད་གསལ་ལ་མཉམ་པར་བཞག་པའི་སྐབས་ཡིན་ཚུལ་རྐང་པ་སྐྱིལ་ཀྲུང་རང་བྱས་ནས་ཡོད་པ་རང་བཞག་དེ་ནས་མར་མ་འཁྱེར་གོང་ལ་ཨ་ནི་སེང་གེ་ཉལ་སྟབས་བྱས་ནས་བཞག་ནས་འདུག་འཁྱེར་ཡག་དེ་འདྲ་ཅིག་གསུང་གི་འདུག་བ། ད་གང་ལྟར་རྩ་བའི་བླ་མ་གདན་འདྲེན་ཞུས་ནས་དབང་བསྐུར་ཐུབ་མིན་ལ་མ་ལྟོས་པ་ཁྲུས་ཀྱིས་གཙང་མ་བཟོས་ནས་རོ་བཀྲུ་ཡ་གཅིག་གནང་གི་ཡོད་རེད། ད་དེ་ཡིན་དུས་དེ། འདི་ནང་ལ་བྱས་ན་སྙན་ལག་བཀུག་ནས་ཟེར་དུས་ཙམ་པ་གཅིག་གི་རྐང་པ་ལག་རྐང་པ་དེ་ཚོ་ཚུར་སྐྱིལ་ཀྲུང་བཟོས། ཨ་ནི་ལག་པ་དེ་ཚོ་བྲེགས་ཏེ་ད་མཉམ་བཞག་བཞག་ཐུབ་ན་བཞག་འདུག་བྱས། གུག་གུག་བྱས་ནས་བཞག་ཨ་ནི་རོ་བསྡམ་གྱི་འདུག་བ། སྙན་ལག་བཀུག་ནས་དྲན་མེད་ཐག་པས་སྡོམས། བར་དོ་ཐོས་གྲོལ་ནང་ལ་དང་པོ་འདུག་ཡོད་ན་ཡང་གཞུག་གུ་མ་སེང་གེ་ཉལ་སྟབས་བཞག་ཡ་ཅིག་གསུང་གི་འདུག་ད་དངོས་གནས་བྱས་ན་འདི་ཚོ་ཡག་པོ་རེད། ག་ས་རེད། རྐྱེན་ངན་གྲོགས་ཤར་ལབ་པ་ནང་བཞིན་སོ་སོ་གྲོངས་ཚར་བའི་གཞུག་གུ་ལ་མ་གྲོངས་གོང་ནས་སོ་སོ་ཕར་ལབ། སོ་སོ་ག་རེ་ཉམས་ལེན་བྱེད་འདོད་འདུག་འདི་བཞི་གི་ནང་ནས། ཨོ་དེ་ལབ་ནས་ད་ཅིག་གི་བྱ་དང་དེ་ཚོ་ལ་ཡ་སྦྱིན་པ་བཏང་འདོད་ཡོད་ན་ངའི་ཕུང་པོ་དེ་ཨ་ནི་གཏུབ་བྱས་སྦྱིན་པ་བཏང་། ད་ཡང་ཅིག་གི་ཉ་དང་སྲམ་འདི་ཚོ་ལ་སྦྱིན་པ་བཏང་ཉན་འདོད་ན་ཆུ་ནང་ལ་གཡུགས། དེ་ནས་ཡང་ཅིག་སོ་སོའི་ངོས་ནས་ད་ལྟ་དེ་དྲི་ཟ་ཕོ་མོ་འདི་ཚོ་ལ་སྦྱིན་པ་བཏང་ཉན་འདོད་ན་མེ་སྲེག་བཏང་། དེ་ནས་བའི་འབུ་དང་གྲོག་མ་སྦྲང་བུ་འདི་ཚོ་ལ་ཡ་སྦྱིན་པ་བཏང་གི་ཡིན་པ་ཡིན་ན་ཨ་ནི་ས་འོག་ལ་སྦས་ཤོག་ཅེས་འདུག་ལབ་པ་ཡིན་ན་ཨ་ནི་ཚོགས་ཆེན་པོ་བསགས་ཀྱི་ཡོད་རེད། སོ་སོ་ཤི་འགྲོ་གི་ཡོད་རེད། སོ་སོའི་རོ་དེ་ཡང་འཕྲོ་བརླག་མ་འགྲོ་བ་གཞན་ལ་ཡ་སེམས་ཅན་གཞན་ལ་ཡ་སྦྱིན་པ་ཆགས་འགྲོ་གི་ཡོད་རེད། འགྲིག་སོང་བ། འོ་ད་འདི་བཞི་ག་རེ་བྱས་པ་ཡིན་ན་ཡང་འགྲིག་གི་ཡོད་རེད། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས། མང་པོ་ཅིག་གིས་སྦྱིན་པ་དེ་དྲན་གསོ་དྲན་གི་མི་འདུག་བ། སོ་སོ་ཤི་དུས་ཤི་གི་ཡིན་བསམ་པ་མ་གཏོགས་ཤི་ནས་ཨ་ནི་གཅིག་གཅིག་གཅིག་བྱས་ཀྱི་སྦྱིན་པ་བཏང་དེ་དྲན་གི་མི་འདུག་བ། བྱས་ཙང་དངོས་གནས་བྱས་ན་མ་ཤི་གོང་ནས་སོ་སོའི་ངོས་ནས་དེ་འདྲའི་བསམ་བཏང་ན་ཨ་ནི་བས་ཤི་བའི་སྐབས་ལ་སྒོམ་རྒྱག་ཡ་དེ་ཚོ་བརྒྱབ། ཤི་བའི་རྗེས་སུ་གཟུགས་པོ་དེ་ཚོ་ཡང་འཕྲོ་བརླག་མ་འགྲོ་བ། གཞན་ལ་ཡང་སྦྱིན་པ་ཆགས་འགྲོ་ཡ་ཡག་པོ་འདུག་བ། ད་འདི་སྡུག་ཅག་ཞེ་པོ་ཞིག་འདུག་རེད་བ། ཕ་མ་ཡིན་ན་ག་རེ་ཡིན་ན་འདི་ཅིག་གྲོངས་ཚར་བའི་གཞུག་གུ་ལ་ཡ་ཨ་ནི་དེའི་གཞུག་གུ་ལ་དེའི་རྒྱུ་ནོར་འདི་ཚོ་གི་ཆེད་དུ་ཨ་ནི་སྤུན་ཀྱག་ནང་ཕན་ཚུན་སྤུ་གུ་ནང་ཕན་ཚུན་ཨ་ནི་ངོ་ཤེས་ནང་ཕན་ཚུན་དེ་འདྲ་འཁྲུག་པ་རྒྱག་ཡ་ཞིག་འདུག་བ། འདི་དཔེ་མ་སྲིད་ཀྱི་སྡུག་ཅག་ཡོད་རེད། ད་དུང་ངས་ཡང་འདི་སྐད་ཆ་གོ་ཡ་འགའ་ཤས་ལ་ལོ་གཞོན་པ་འགའ་ཤས་ཨ་ནི་ཅིག་ད་པེ་ཤག་བསགས་དགོས་འདུག་ད་ཟེར། ག་རེ་བྱས་ནས་ཟེར་ན་པེ་ཤག་མ་བསགས་པེ་ཤག་དེ་མ་བསགས་ན་དེ་ནི་ཆང་ས་རྒྱག་དུས་ཙམ་པ་ཨ་ནི་ཆང་ས་རྒྱག་དུས་སྐད་ཆ་ཆང་ས་རྒྱག་ཡ་གི་སྐད་ཆ་བཤད་འོང་དུས། ད་ང་ཁྱོད་ལ་དགའ་གི་འདུག་ད་ང་ཁྱོད་རང་ཆང་ས་རྒྱག་ཡ་ཟེར་དུས་ཨ་ནི་ཁྱོད་རང་ལ་ནོར་ཡོད་པས་དྲི་བ་བཏང་གི་ཟེར་དོ། དང་པོ་ཁོ་རང་ནས་པེ་ཤག་ག་ཚོད་ཡོད་ཟེར། ཨ་ནི་ཕྱི་རྒྱལ་ལ་འགྲོ་ཡ་ཡིན་པས་མིན་པས་ཟེར། ཨ་ནི་ཁྱེད་རང་གི་ནང་མི་དེ་ག་འདྲས་རེད། ཨ་ནི་སྤོ་བོ་ག་འདྲས་རེད། སྤོ་བོ་སྤོ་བོ་ག་འདྲས་རེད། དེ་ནི་མ་ཚང་མ་རྩད་གཅོད་བཏང་ཟེར། སྐྱེ་བ་སྔ་ཕྱི་གི་རྩད་གཅོད་དང་དགེ་སྡིག་གི་རྩད་གཅོད་འདི་བཅད་ཡོད་མ་རེད། ད་དེ་ཁ་ཐུག་ ཁོ་རང་དེ་རེད་ད། བྱས་ཙང་དེ་འདྲ་དེ་འདྲ་མ་ཅིག་བྱས་ནི་ནོར་ཡང་པའི་ཕྱི་རྒྱལ་འགྲོ་གིན་མ་རེད་ལབ་ན་ད་ངས་ཁྱེད་རང་མཉམ་དུ་ཆང་ས་རྒྱབ་ཐུབ་ས་མ་རེད་ཟེར་ད། ཨ་ཡ་ད་འདི་འདྲས་འདི་འདྲས། དཔེ་མ་སྲིད་ད་དཔེ་དུས་ཚོད་ག་བ་སླེབས་ཡོད་ར། དངོས་གནས་དྲང་གནས་སྡུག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 ་འགྲོ་གི་རོ། ད་དེ་འདྲས་དེ་འདྲས་རེད་ཡ་ད། ད་འདི་ལས་སྤྱང་པོ་བྱས་ནས་ད་ལྟ་འདིར་ཕེབས་མཁན་ཚོ་གི་ཆོས་ལ་དད་པ་ཅིག་ཡོད་ཙང་ཕེབས་ཀྱི་ཡོད་ཙང་། དངོས་གནས་དྲང་གནས་མི་ཚེ་གི་སྙིང་པོ་དེ་ནོར་མ་རེད་ད། མི་ཚེ་གི་སྙིང་པོ་དེ་ཆོས་རེད་ད་ཟེར་ཅིག་གི་སྒང་ནས། ཚེ་རབས་ནས་ཚེ་རབས་སྡུག་བསྔལ་མེད་པ་ཅིག་དང་ཚེ་རབས་ནས་ཚེ་རབས་བདེ་སྐྱིད་ལ་ཡང་འགྲོ་ཐུབ་ཡ་ཅིག་གི་ཤུགས་སྐྱོན་དགོས་རེད། ཨ་ནི་དངོས་གནས་ཕོ་ཁྱོ་ག་ཟེར་ན་དེ་རེད། དེ་མ་ལབ་པ་བྱས་ནས་ཚེ་འདི་རྐྱང་རྐྱང་དུས་ཚོད་ཐུང་ཐུང་ཅིག་གི་བདེ་སྐྱིད་རྐྱང་རྐྱང་ཅིག་ལ་མགོ་འཁོར་ན་དེ་རྒྱང་འཕེན་པ་ཟེར་མཁན་དེ་རེད། རྒྱང་འཕེན་པ། རྒྱང་འཕེན་གྱི་ལྟ་བ་ཡོད་མཁན་དེ་ཚོ་ཨེ་འདྲས་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། ཚེ་འདི་རྐྱང་རྐྱང་ལ་ཁྱེད་རང་བདེ་བ་ཅིག་སྒྲུབ་ཐུབ་ན་ཁེ་བཟང་རེད། ལབ་བྱས་ཨ་ནི་གང་བྱུང་མང་བྱུང་བྱེད་ཀྱི་ཡོད་རེད་བ། ཨོ་བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཨོ་ད་འདི་འདི་ཅིག་ཞུས་པ་ཡིན། ད་འདི་ནས་མར་འགྲོ་ན། དངོས་གནས་བྱས་ན་ཞུ་ཡ་མང་པོ་ཅིག་འདུག་སྟེ་ད་ཨ་ལེ་དེ་བཞག་ཞུ། འདི་ཚར་རོགས་བྱེད་ཀྱི་མི་འདུག་མི་ཚེ་གཅིག་ལ་ཚེ་སྟོད་ཚེ་བར་ཚེ་སྨད་ཟེར་ནས་གསུམ་ཡོད་རེད། ད་འདི་ལ་སྟོད་སྨད་གཉིས་ལ་སྦྱར་འདུག་ཚེ་སྟོད་ཚེ་སྨད་གཉིས། ད་ལོ་80བསྡད་ན་ལོ་40ཡན་ཆད་40མན་ཆད། ལོ་100བསྡད་ན་50ཡན་ཆད་50མན་ཆད། ལོ་60མ་བསྡད་ན་30ཡན་ཆད་30མན་ཆད། ད་ཆ་བགོས་ནས། ཚེ་སྟོད་འདི་ནི་སྙོམས་མེད་ངང་ལ་སོང་། ད་ཚེ་སྟོད་འདི་ལ་ད་བྱིས་པའི་ཨ་མའི་ཁོག་པ་ནང་ཡོད་དུས་ནི་ཆོས་གང་དྲན། མར་སྐྱེས་ཚར་ལ་ནི་བྱིས་པའི་དུས་སུ་རྩེད་མོ་རྩེ་དགོས་རེད་བ། ཆོས་གང་དྲན་གྱི་མ་རེད་བ། ད་གཞོན་ནུའི་དུས་སུ་ནི་ཡང་ཕོ་མོ་གཉིས་ཆགས། ཨ་ནི་འཇིག་རྟེན་གྱི་པའི་འདོད་ཡོན་ལ་ཡང་ཆགས་ནས་ཡང་ཆོས་ཡག་པོ་ཅིག་དྲན་རོགས་བྱེད་ཀྱི་མི་འདུག་ཨ། ད་དེ་ནས་གཞོན་ནུ་ཚར་ནས་དར་མ་ད་ལོ་གང་ལྟར་40ཡས་ནས་ཨ་ནི་ད་ཆོས་ཅིག་དྲན་ན་ད་དྲན་པ་རེད། ད་འདི་ལ་ཡང་དྲན་ཁག་པོ་ཡོད་རེད། ནང་གི་འགན་ཡོངས་རྫོགས་འཁྱེར་དགོས་འདུག་ཟ་ཁ་བྱེད་ཀྱི་རེད་པ་ད། ད་འདི་ནས་ཆོས་དྲན་ཡོང་དུས་དྲན་པའི་དབང་དུ་ད་ནི་རྒས་པའི་སྐབས་རེད། རྒས་པའི་སྐབས་ལ་ཆོས་དེ་དྲན་ཡོང་དུས་འོ་ད་གཟུགས་པོ་གིས་མ་འདང་། ལུས་ཀྱི་ནུས་པ་སེམས་ཀྱི་ནུས་པ། ངག་གི་ནུས་པ་གསུམ་གྱིས་མ་འདང་དུས་ཨ་ཁ་ཁ་ཟེར་ཅིག་ཆགས་ཀྱི་འདུག་བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཚེ་སྟོད་འདི་ནི་སྙོམས་ལས་ངང་ལ་སོང་། ཚེ་སྨད་འདི་ལ་ལེ་ལོ་མི་བྱེད་ཅིང་། ཚེ་དང་སྒྲུབ་པ་མཉམ་པས་གཞན་གཅེས་ཤོག་ཟེར་ནས་ད། གང་ཐུབ་ཅི་ཐུབ་ཀྱིས་སོ་སོའི་མི་ཚེ་ལྷག་མ་དེ། རང་གི་མི་ཚེ་འདི་དང་ཆོས་ཀྱི་སྒྲུབ་པ་ཉམས་ལེན་གཉིས་མཉམ་དུ་བྱས་ནས་འགྲོ་ཐུབ་པ་ཅིག་འོ་དེ་ཡོང་བ་ཤོག་གཞན་གཅེས་ཤོག་ཟེར་དུས་ཐག་བཅད་པ། གཞན་གཅེས་ཞེས་པ་ནི་སེམས་ཀྱི་ཐོག་ནས་ཐག་བཅད། ད་ངའི་མི་ཚེ་ལྷག་མ་དེ་འཕྲོ་བརླག་བཏང་གི་མེད་ད། མི་ཚེ་ལྷག་མ་དེ་ཆོས་དང་མཉམ་དུ་བྱས་ནས་ཆོས་ཉམས་ལེན་དང་མཉམ་དུ་བྱས་ནས་བྱེད་ཀྱི་ཡིན་ཟེར་ནས་ད་ཐག་བཅད་ཟེར་རེད། ཐག་བཅད་ཐུབ་ལ་མ་ཐུབ་ལ་ཅིག་ཐེ་ཚོམ་འདྲ་ཟ་དེ་འདྲ་མ་བྱེད། ཐག་བཅད་ཤོག་ཟེར་ཅིག་མཁྱེན་སོང་བ། ད་ང་རང་ཚོ་བླ་མ་སློབ་མའི་འབྲེལ་བ་ཡོད་མཁན་ནི་ངས་ལབ་ཐུབ་རེད་བ། ད་ཐག་བཅད་མ་ཐུབ་ཟེར་རེད་བ། ད་གཞན་དག་ཡིན་ད་བཅད་རོགས་བྱེད་ཟེར་འབོད་སྐུལ་ཞུ་དགོས་རེད་བ། དངོས་གནས་ཡིན་ད་རེད་བ། བྱམས་དང་བརྩེ་བ་སྙིང་རྗེ་གི་ཐོག་ནས་བལྟས་ཡོང་དུས་དཔེ་ངའི་སེམས་ནང་ལ་འདྲ་མི་འདྲ་དྲན་གྱི་འདུག་ད། སོ་སོ་གི་ད་ཆོས་འབྲེལ་ཡོད་པའི་སློབ་མ་འདིས་གཙོ་བོར་བྱས་པའི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཚོ་གི་གནས་སྟངས་ལ་བསམ་བློ་བཏང་དུས་སེམས་པ་ཞེ་པོ་ཅིག་སྐྱོ་བོ་འདུག་ཅིག་བྱེད་འོང་བསམ་པ་ཡིན་ན་ཡང་ནི་ཁག་པོ་ཞེ་པོ་རེད་ཤག་དཔེ་མ་སྲིད་ཁག་པོ་རེད་ཤག་སོ་སོའི་ངོས་ནས་བཤད་ཞེ་པོ་བྱེད་ཐུབ་ས་རེད། ཡང་ཁྱོད་བསྡད་ཤོག་ངས་ཆོས་སྤྲད་དགོས། ངས་གདམས་ངག་སྤྲད་དགོས། ངས་ལམ་སྟོན་དགོས། དེ་ལབ་དུས་ཙམ་པ། ཡག་ཉེས་ཅིག་མིའི་བསམ་བློ་ཡག་པོ་བཏང་མཁན་ཅིག་ཡིན་ན། ཨ་དངོས་གནས་དྲང་གནས་རྒན་དེ་ཡག་ག་ལ་ཐུགས་སེམས་བཟང་བ་ནི་ངའི་ཆེད་དུ་དེ་འདྲས་བསམ་བློ་བཏང་ང་ལ་འདི་ཟེར་གི་འདུག་རོ། ད་ཡང་འདི་མེད་མཁན་ཅིག་ཡིན་པ་ཡིན་ན། འོ་ད་མི་ཚང་མ་ལྐུགས་འགྲོ་གི་འདུག་ཁོ་ལ་ནོར་དགོས་ཀྱི་ཡོད་ས་རེད། ད་གཏམ་དགོས་ཀྱི་ཡོད་ས་རེད། ད་ཅི་ཅི་དགོས་ཀྱི་ཡོད་ས་རེད་ཟེར་ནས་ལན་ཡོང་སྲིད་ཀྱི་རེད་བ། ངས་ཕེས་བུག་ནང་ལ་གཅིག་གིས་ངས་ད་ཧ་གོ་ངས་ད་དགེ་ཕྲུག་ཚོ་ལྟ་གི་རེད། གཅིག་གིས་བྲིས་བཞག་ས་མེད། བིས་ནེས་བྲིས་བཞག་ས། ད་འདི་འདྲ་རེད་ད། རེད་བ། ངས་དང་བླངས་ཀྱི་ཐོག་ནས་དགེ་རྒན་ཞབས་ཕྱི་ཞུ་ཡས་ནས། མཚན་ཉིད་གྲྭ་ཚང་གཅིག་པོ་གཅིག་ལ་ལོ་20ཞབས་ཕྱི་ཞུས་རེད་བ། གླ་སྒོར་མོ་གཅིག་མ་ལེན་རེད་བ། བིས་ནེས་ཡིན་ན་ད་འདི་དུས་ནས་གླ་དང་པོ་ནས་ལེན་ཚར་རེད། ད་དུང་མཚན་ཉིད་གྲྭ་ཚང་ལ་ག་བ་བསྡད་ཀྱི་རེད། མཚན་ཉིད་གྲྭ་ཚང་བསྡད་ན་ཁྲི་གཅིག་ལྷག་ཙམ་མ་གཏོགས་རག་གི་མ་རེད་བ། རྒྱ་སྒོར་མོ། གལ་ཏེ་རྒྱ་གར་ནང་ལ་ཝཱ་ར་ཎ་སི་འདྲ་བ་ཅིག་དགེ་རྒན་འགྲོ་བ་ཡིན་ན་མཐོ་སློབ་ལ། དེ་ལས་མང་ང་རག་གི་རེད། ད་ལྟ་འདྲ་བོ་གལ་ཏེ་ང་འགྲོ་བ་ཡིན་ན་འབུམ་གཅིག་ལྷག་ཙམ་རག་གི་རེད་ད། ད་འདི་ཡང་རྒྱ་གར་བ། སྤྱང་པོ་ཡོད་མཁན་སྤྱང་པོ་ཡོད་མདོག་མདོག་བྱས་ནས་ཨ་ནི་ཨ་རི་འདྲ་བ་རྒྱུགས་ན་དེ་ལས་མང་ང་རག་གི་རེད། ད་དུང་ཨ་རི་ལ་འགྲོ་བ་ལས་ཐའེ་ཝན་ལ་འགྲོ་ན་མང་ང་ཡོད་རེད། ཐའེ་ཝན་ལ་འགྲོ་བ་ལས་ད་ལྟ་ཆ་བཞག་ན་པེ་ཤག་རག་སོང་ན་རྒྱ་ནག་ལ་འགྲོ་ན་མང་ང་ཡོད་རེད། རྒྱ་ནག་དཔལ་འབྱོར་ཞེ་པོ་ཆགས་རྨོངས་དད་ཞེ་པོ་འདུག་ཞེ་པོ་ཅིག་ཕུལ་བཞག་གི་འདུག་བླ་མ་ལ་ཡང་དངུལ། རོགས་ཚོས་པེ་ཤག་བསམ་བློ་བཏང་མཁན་ཅིག་ཡིན་ན་ད་ག་པར་འགྲོ་འགྲོ་རེད་ད་ཡིན། ད་ལྷག་པར་དུ་སོ་སོ་ལ་ཡང་འདི་ག་ཅིག་ཡོད་པ་ཡིན་ན། མདོ་སྔགས་ཀྱི་ཆོས་བཤད་ཡས་ཅིག་ཡོད་པ་ཡིན་ན། ད་དུང་མིང་ཏོག་ཙམ་ཡོད་ན་ཚར་རེད་ད་ཞེ་པོ་བྱས་ཡོད་རེད། ཨོ་དེ་འདྲ་དེ་འདྲ་དེ་འདྲ་འདུག་ཡིན་ནའི་བློ་ཕམ་དུ་གང་ཡང་མི་འདུག་ག་ས་དེ་ལ་རྣམ་རྟོག་གང་ཡང་ཡོད་མ་རེད། སོ་སོ་གི་བློ་སྦྱོང་ནང་ལ་ཡང་དཔང་པོ་གཉིས་ཀྱི་གཙོ་བོ་བཟུང་ཟེར་ཡ་གི་གདེང་ཚོད་དེ་སོ་སོ་ལ་ཡོད་པ་ཡིན་དུས་དེ་གང་ཡང་ཡོད་མ་རེད། ཨ་ནི་དེ་འདྲ་ཡོང་གི་འདུག་བ། བྱས་ཙང་བྱས་ཙང་ད་ཅིག་བྱེད་དགོས་བསམ་ན་ཡང་ཅིག་སྐད་བཏང་ན་ཡང་ཁག་པོ་འདྲ་བ་ཞིག་ད་ཡང་སྐད་མ་བཏང་བཞག་ནས་ཁོ་རང་ཁོ་རང་རིག་བསམ་བློ་ར་ཅིག་འཁོར་ནས་ཆོས་ཅིག་བྱེད་དགོས་ད་ད་དེ་ལ་བླ་མ་ཅིག་དགོས་ས་རེད་གདམས་ངག་ཅིག་དགོས་ས་རེད་དེ་སུ་ལ་འདུག་བལྟས་ནས་བྱས་ཡང་ཅིག་ཁོ་རང་གི་ཚུལ་གྱིས་ལབ་རོགས་བྱས་ན་ཡག་པོ་ཡོད་རེད་བསམ་བྱུང་ཡང་འདི་དྲན་ཐུབ་མ་ཐུབ་སྣ་ཚོགས་རེད་འདུག་ད་དྲན་ཐུབ་མཁན་ཅིག་གིས་ལབ་པ་ཡིན་པ་ཡིན་ན་ཡང་མཇུག་སྐྱོང་མ་སྐྱོང་འདི་ཐེ་ཚོམ་རེད་འདུག་རེད་འདུག་དེང་སང་དུས་ཚོད་འདི་ཏོག་ཙམ་ཅིག་གི་འདི་རེད་ཤག་ད་བྱམས་དང་བརྩེ་བའི་ཐོག་ནས་བལྟས་ན་ཁ་སང་ཞུ་བ་ནང་བཞིན་མི་ཚེ་གཅིག་ལ་ཡང་ཆོས་ཡག་པོ་ཅིག་ཐོས་བསམ་སྒོམ་པ་གནད་དུ་སྨིན་པ་ཅིག་བྱས། ཡང་ཐོས་བསམ་སྒོམ་པ་བྱེད་ག་འགྲོ་ཡོང་དུས་ཙམ་པ། ཅིག་ཆོ་ག་ཕྱག་ལེན་དེ་འདྲའི་ལ་མགོ་མ་འཁོར་བ་བྱས། བླ་མ་སྤྱན་རས་གཟིགས་ཀྱིས་ལོ་90ཐམ་པ་གི་ཉམས་མྱོང་གི་ཐོག་ནས་ང་ཚོ་ལ་ཡང་ཆོས་བྱེད་སྟངས་ཀྱི་བསླབ་བྱ་ཅིག་ཡོད་རེད། ཆོས་བྱས་ན་འདུག་སེ་བྱས་ཟེར་ནས་ཐོས་བསམ་སྒོམ་གསུམ་བྱས་ནས་འགྲོ་སྟངས་ཡག་པོ་ཅིག་གསུངས་ཡོད། འོ་དེ་སྒང་ལ་གོམ་པ་རྒྱག་ད་འདི་སྒང་ལ་གོམ་པ་རྒྱག་དུས་དེ་འདྲའི་གི་ཆོས་ཐོས་བསམ་སྒོམ་གསུམ་བྱས་ནས་འགྲོ་འགྲོ་ཡོང་དུས་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་གནང་ཐུབ་མཁན་གྱི་བླ་མ་མཚན་ལྡན་ཅིག་སུ་འདུག་དེ་ཡང་མདོ་སྔགས་ཡོངས་རྫོགས་ཁྲིད་ཐུབ་མཁན་ཅིག་སུ་འདུག་ཨོ་དེ་བཙལ། དེ་འདྲའི་འཚོལ་ག་འགྲོ་ཡོང་དུས་གཏམ་སྙན་གྲགས་དེ་འདྲའི་ལ་མ་ལྟ། ཨ་ནི་ཅིག་ཐོབ་གོ་ས་ལ་མ་ལྟ། ང་ཚོ་མང་པོ་ཅིག་སྤྱིར་བཏང་ད་བླ་མ་ཆེན་པོ་ཚང་མ་ཡག་པོ་རེད། ཡིན་ན་མི་མང་སོ་སོ་གི་གནས་བབ་ལ་བལྟས་དགོས་རེད་བ། དེ་ད་ལམ་སང་བླ་མ་ཆེན་པོ་དང་མིང་ཆེན་པོ་དང་ཨེ་འདྲ་ལ་རྒྱུགས་འགྲོ། བླ་མ་དེ་ལ་བལྟས་གདམས་ངག་དེ་ཅིག་དབང་ར་ག་རེ་ནས་ཞུས། ད་དེ་དང་འབྲེལ་བའི་ལུང་ཁྲིད་མན་ངག་བྱིན་རླབས་བཀའ་འདྲི་བཀའ་སློབ་ཞུ་དགོས་ཟེར་དུས་ཡང་དུས་ཚོད་རག་གི་མི་འདུག་དཀའ་ངལ་འཕྲད་བསྡད་ཀྱི་འདུག་བ། བྱས་ཙང་བླ་མ་ཚོ་དང་འདི་ཚོ་ལ་ཞུ་དགོས་རེད་དེ་ཡང་དེ་དང་མཉམ་དུ་ཆ་ཚང་ཅིག་སོ་སོའི་ངོས་ནས་དྲི་བ་དྲིས་ལན་དང་བཅས་པ་ཞུ་ས་ཡོད་པ་མན་ངག་དང་བཅས་པ་འདི་འདྲ་ཅིག་ཡང་བསམ་བློ་བཏང་དགོས་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། སྤྱིར་བཏང་ང་རང་ཚོ་ཅིག་གི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་མ་ཆེན་པོ་རྩ་ནས་དབང་ལུང་ཁྲིད་གསུམ་ཡང་ཞུས། དེ་དང་མཉམ་དུ་ད་སོ་སོའི་གི་ད་ཉིན་རེ་ཉིན་རེ་ནས་སོ་ད་ང་དངོས་གནས་ཆོས་ཡག་པོ་བྱེད་ཀྱི་དེ་དུས་ཙམ་པ་ང་ལ་ལུང་འདི་དགོས་རེད་ཁྲིད་འདི་དགོས་རེད་མན་ངག་འདི་དགོས་རེད། ལྷག་པར་དུ་ཡང་མྱོང་ཁྲིད་ཟེར་ལ་དོ་སྣང་སྤྲད་པ་ང་ལ་མདོ་སྔགས་ཀྱི་ལམ་གྱི་མྱོང་ཁྲིད་འདི་ང་ལ་དགོས་རེད་ད། མྱོང་ཁྲིད་འདི་ཞུ་བའི་སྐབས་ལ་ང་ཡང་ནས་ཡང་དུ་བཅར་དགོས་རེད། ཁོང་གིས་ཡང་ནས་ཡང་དུ་ང་ལ་དུས་ཚོད་གནང་གནང་དགོས་རེད། དེ་ནས་ང་ལ་དོགས་པ་འདི་འདྲ་ཡོད་དུས་དོགས་པ་ཡར་ཞུ་དོགས་པ་དེ་ལ་ལན་མར་ཞུ། ཏོ་ཟེར་ན་དངོས་གནས་དྲང་གནས་པ། ལུགས་དང་མཐུན་པའི་ཐོག་ནས་ཅིག་སློབ་སྦྱོང་ཁ་སང་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ན་འདྲ་འདྲའི་ནང་དུ་མི་འདྲ་བ་ཆགས་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འདི་ཚོ་དགོངས་བཞེས་གནང་ནས་ད་ལྟ་རང་རེད་ད་ཡང་ངས་མང་པོ་ཞུས་ན་དུས་ཚོད་འདང་སོང་། འཁོར་བ་ནས་གྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས། ད་འདི་ཡན་ཆད་ཀྱི་སྐྱབས་ཐུགས་རྗེ་མར་གྲུབ་ཟིན་དང་།